ག་རེ་ཡིན་ན་ང་ཚོ་བརྩི་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ། ད་དེ་ད་ལྟ་གཉིས་པ་དེ་ལ་ད་ལྟ་གྲབ་ཚེ་ལགས་ཀྱིས་ལགས་སོ་ལགས་སོ། ང་ཨ་ཤག་ཨ་ཤག་ཡིན། གྲབ་ཚེ་ལགས་དེ་ནི་ཐོག་མར་བཀྲ་ཤིས་བདེ་ལེགས། ད་ངས་འདི་དམིགས་བསལ་གྱིས་ད་ག་ཟེར་དགོས་རེད། དོན་གྲུབ་བཀྲ་ཤིས་ཁོང་རིགས་ལ་སྒེར་ལ་ང་དམིགས་བསལ་གང་ཡང་མེད། བྱ་ཕུ་རུ་དང་འབྲེལ་བ་གང་ཡང་མེད། ཡིན་ན་ཡང་ཁོ་རང་ད་ལྟའི་གི་གནས་སྟངས་ལ་2016་ནས་2020། 2020་ནས་དེ་ནས་2021་བར་དུ་ད་སྐབས་གཉིས་ཀྱི་སྤྱི་འཐུས་ཀྱི་ཡིན་དུས་ག་ལ། ཨ་ནི་མངའ་རིས་གཅིག་གི་མི་གཅིག་ཡིན་པའི་ཆ་ནས། དེ་ནང་ནས་དབུས་གཙང་ཆོལ་ཁའི་གི་ཨ་ནི་སྤྱི་འཐུས་ཡིན་པའི་ཆ་ནས། དེ་ནང་ནས་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས། དེ་ནི་ངས་གཅིག་གི་མི་ཡིན་པའི་ཆ་ནས་ངས་འདི་སྐད་ཆ་ཅིག་ཞུ་འདོད་བྱུང་སོང་། ཡིན་ན་ཁོང་སྒེར་ལ་ངེད་ཀྱི་དེ་འདྲའི་གི་ག་ཟེར་དགོས་རེད། ཁོང་ཁྲོ་ང་རྒྱལ་གནག་སེམས་གནོད་སེམས་དེ་འདྲའི་རྩ་བ་ཉིད་ནས་མེད་ལབ་ནས་ཞུ་ཡས་ཡིན། ད་འདི་ཚིག་ནན་པོ་ཐོག་ནས་མ་ཞུས་ན་ཡང་ཁ་ཤས་ཀྱིས་ཡང་སྐད་ཆ་འདི་མར་བང་རིམ་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་ཡང་སྒེར་ལ་འགྲོ་ངེས་བཟོ་འདྲ་བོ་ཆགས་ས་རེད་བསམ་བསམ་ཁ་ཤས་ཀྱིས་དྲན་གྱི་རེད་བ། ད་ཆབ་སྲིད་རིག་པའི་གི་སློབ་སྦྱོང་དང་སྤྱི་ཚོགས་རིག་པའི་གི་སློབ་སྦྱོང་དང་དེ་འདྲའི་གི་ཉམས་མྱོང་དང་རྒྱལ་སྤྱིའི་གི་རིག་པའི་གི་སློབ་སྦྱོང་དེ་འདྲའི་དང་དེ་འདྲའི་གང་ཡང་མེད་ན་ནི་ལམ་སང་ཁོ་རང་དེ་ནི་བསམ་བཏང་ད་ཨོ་ད་དེ་སྒེར་ལ་ལབ་རེད་བསམ་གྱི་རེད་བ། ཡིན་ན་ད་གཅིག་གི་མི་ཡིན་པའི་ཆ་ནས་གཅིག་གི་གནས་སྟངས་ཅིག་ལྟ་ད། དོན་གྲུབ་བཀྲ་ཤིས་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། སྔོན་མ་སློབ་གྲྭ་དགེ་རྒན་ཡིན་པའི་ཁོའི་གནས་སྟངས་ག་འདྲས་རེད། ག་འདྲས་བྱས་ཤག་དཔལ་འབྱོར་གྱི་གནས་སྟངས་ག་འདྲས། ནང་མི་གི་དཔལ་འབྱོར་གནས་སྟངས་ག་འདྲས་རེད་པས། ད་ནང་མི་ལ་ད་ཁོ་རང་སྒེར་གྱི་ལ་ད་ཁོ་ད་ལྟ་ག་འདྲས་བྱུང་ཤག་ཨ་ནི་དོན་གཅོད་ཡོད་པའི་སྐབས་སུ་ལ་ད་གཞིས་འགོ་ཡོད་པའི་སྐབས་སུ་ལ་ག་འདྲས་ཞིག་སླེབས་ཤག་དཔལ་འབྱོར་ག་འདྲས་ཞིག་ཆགས་ཤག་གནས་སྟངས་ག་འདྲས་ཞིག་སླེབས་ཤག་ད་ལྟ་གནས་སྟངས་ག་འདྲས་རེད་ཤག་དེ་ཚོ་དཔེ་མ་སྲིད་ཀྱི་ང་ཚོ་ཞིབ་ཕྲ་འགྲོ་དགོས་གལ་ཆེན་པོ་རེད་ལབ་ནས་ཞུ་ཡིན། ད་བོད་མི་མང་གི་སྤྱི་འཐུས་ཡིན་གྱི་ཡིན་གྱི་དེ་ལས་ད་སྡིངས་ཆ་ཡག་ག་བཅས་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་ན་འདྲ་འདུག་སྤྱི་ཚོགས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ཅིག་སོ་སོའི་གི་ཆོས་རིག་གཞུང་དེ་ནས་ད་ག་ནང་བཞིན་གྱི་སོ་སོའི་གི་མི་རིགས་དེ་ནང་དེ་ནས་མངའ་རིས་ཀྱི་མི་མང་མངའ་རིས་ཀྱི་ག་ཟེར་དགོས་ར། མངའ་རིས་ཀྱི་གཞིས་བྱེས་གཉིས་ཀྱི་མངའ་རིས་ཀྱི་སྐུ་ཚབ། ཆོལ་ཁ་གཅིག་ལ་བརྩིས་པ་ན་དབུས་གཙང་ཆོལ་ཁ་དེ་ལ་གོ་གནས་དེ་ལ་ས་ཆ་ཡག་མོ་ཁོ་མར་གང་ཅིག་བབས་པ་རེད། འདི་བབས་དོན་འདི་གང་ན་ཁོ་རང་སྒེར་གྱི་ཆེད་དུ་རང་དོན་དག་ཆེད་དུ་རང་རེད་མ་ཤེས་མ་གཏོགས། དེའི་དོན་དག་ལ་དོན་དག་འདི་འདྲས་ལ་ལས་ཀ་རྐྱང་རྐྱང་བྱས་ནས་མངའ་རིས་མི་ལ་ཀླད་པ་མི་འདུག་མིའི་འོག་ལ་འགྲོ་གི་འདུག་བེད་སྤྱོད་བྱེད་ཀྱི་འདུག་སོ་སོ་བརྟན་པོ་བྱེད་དགོས་འདུག་མི་གི་སྐད་ཆ་ག་རེ་བཤད་ན་སྐད་ཆ་ཉན་དགོས་རེད། ཡིན་ན་ཐག་སོ་སོས་བཅད་དགོས་ར། གྲོས་མི་ལ་བྱེད་ཐག་རང་གིས་གཅོད་དགོས་ར། དེ་འདྲས་བྱས་པ་ན་མངའ་རིས་ཁོ་ད་ལྟ་གང་ལ་ཁོ་རང་སྒེར་སྐད་ཆ་ཁོ་རང་ད་ལྟ་སྤྱི་མི་ཅིག་ཡིན་པའི་ཆ་ནས་ར། སྤྱི་མི་ཅིག་ཡིན་པའི་ཆ་ནས་ཡར་སླེབས་པ་འདི་མངའ་རིས་ཀྱི་མི་གི་གང་ལ་རྒྱུན་ལས་ལབ་ན་རེད། མངའ་རིས་ཀྱི་མི་ཡིན་པའི་ཆ་ནས་ཡར་སླེབས་ས་འདི་ག་ལ་མི་གི་བེད་སྤྱོད་བྱེད་དུས་ག་ལ་འདི་འགྲིག་གི་མི་འདུག་ལབ་ནས་མ་ཤེས་འདི་སྐད་ཆ་བཤད་ཀྱི་ཡོད་ལབ་ནས་གཅིག་ཞུ་འདོད་བྱུང་སོང་། འདི་རེད། རྒྱུ་མཚན་འདི་ལ་བརྟེན་ནས་འདི་ཞུ་འདོད་བྱུང་སོང་ཁོ་རང་ལ། རེད་བ། དེ་ནི་ལ་དྭགས་ལ་དེ་ནི་བུད་མེད་ལ་དེ་ནི་ག་འདྲ་བྱེད་ཤག་ཉམ་ཆུང་ཆུང་ཆུང་ཐུབ་ཚོད་བཤད་རྡུང་། དཔེ་མར་མིང་ར་དེ་འདྲས། ད་སྐད་ཆ་བཤད་དུས་ག་ལ་ད་ང་ཚོ་གྲོས་ཚོགས་ནང་ལ་ལྟ་ད་ཁོང་སྐད་ཆ་བཤད་པའི་སྐབས་སུ་ལ། ཁྲིམས་སྒྲིག་གཞི་གང་ཡང་མེད་པའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་བཏང་སྐད་ཆ་བཤད་ཀྱི་འདུག་བ། དེ་ནི་ལམ་སང་ཕར་ཕྱོགས་ཕྱོགས་བཀག་གི་འདུག་བ། དཔེ་མཚོན་ཅིག་ཞུས་པ་ཡིན་ན། སྐད་ཆ་བཤད་གང་ཡང་མི་འདུག་མི་གི་རྒྱུག་ཁྱི་བཞིན་འགྲོ་གི་འདུག་སོ་སོ་རང་ཚུགས་བརྟན་པོ་མི་འདུག་སློབ་སྦྱོང་ཟེར་ཡས་འདི་མཐོ་སློབ་དང་སློབ་སྦྱོང་བྱས་ན་གང་དང་གང་ཀྱང་སོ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 ་ལ་གདེང་ཚོད་བརྟན་པོ་དགོས་རེད་ད། དཔེ་བརྟན་པོ་དགོས་རེད། ཕྱི་ནང་གསང་གསུམ་ཆ་ཚང་ལྟ་ཐུབ་པ་དགོས་རེད་ད། ཕུགས་རྒྱང་གསུམ་ཆ་ཚང་ལྟ་དགོས་རེད། དེ་འདྲ་ལྟ་ཐུབ་ཀྱི་མི་འདུག་བ། མི་གི་རྐུབ་འོག་ལ་འགྲོ་བསྡད་ཀྱི་འདུག་བ། ཨུ་པ་དང་གཙང་པ་རྐུབ་བལྡག་བསྡད་ཀྱི་འདུག་བ། སྐད་ཆ་གཅིག་དེ་རེད། སྐད་ཆ་གཉིས་པ་དེ་ག་རེ་རེད་ཟེར་ན། བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཆགས་པའི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ལ་རྩིས་མེད་བཏང་གི་ཡིན། རྒྱལ་བ་རིན་པོ་ཆེ་སྐུ་པར་གྱི་མདུན་ལ་དེ་ནི་དམ་བཅའ་བྱེད་ཀྱི་མེད་ལབ་མཁན་གྲངས་རེད་ད། ཁ་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་སྐད་ཆ་བཤད་དགོས་ཐུག་ས་ག་ལ་ཐུག་དུས་ག་ལ་དེ་ནི་རྒྱལ་བ་རིན་པོ་ཆེ་དང་གི་བཅའ་ཁྲིམས་རིན་པོ་ཆེ་བརྩིས་པ་ན་བཅའ་ཁྲིམས་རིན་པོ་ཆེ་གི་ག་རེ་གཅིག་གཅིག་གཅིག་སྒྲིག་གཞི་ཞིག་རེད། བཅའ་ཁྲིམས་རིན་པོ་ཆེ་དང་པོ་ཕར་བཞག་ད། རྒྱལ་བ་རིན་པོ་ཆེ་ཁོ་རང་མེད་ན་ད་ལྟ་བཙན་བྱོལ་སྒྲིག་འཛུགས་བཅའ་ཁྲིམས་རིན་པོ་ཆེ་ཁོ་རང་ཡོད་མ་རེད་བ། ག་འདྲ་ཞིག་སླེབས་ཀྱི་རེད་བས། མགོ་དང་གཞུག་ཆ་ཚང་འདི་ཧ་གོ་གི་ཡོད། མི་གི་མི་འདྲ་བོ་ཅིག་དཔེ་བཞག་བྱས་ན་མི་རེད་ལབ་པ་བྱས་ན་མི་གི་མགོ་འདི་ཧ་གོ་རེད། མི་ཁོ་རང་ལ་མགོ་ཁོ་རང་མེད་ན་གང་བྱེད་དགོས་རེད། གཟུགས་པོ་གི་མཚན་ཉིད་སྐོར་ཚང་གི་མ་རེད། ལུས་ངག་ཡིད་གསུམ་མཚན་ཉིད་སྐོར་ཚང་གི་མ་རེད་བ། ད་དེ་འདྲ་རེད་བས། དེ་ནི་མི་གི་མི་སྒེར་ཐོག་ཁ་ཤས་ཀྱི་གཅིག་གཅིག་བྱེད་ལ་མི་སྒེར་ཐོག་སྐད་ཆ་གང་མ་རེད། འདི་ཚང་མ་ཌི་ཛའིན་ལ་རེད། ཆབ་སྲིད་ལ་བསམ་བློ་བཏང་འདི་ཌི་ཛའིན་ཇུས་རེད་འདི་ཚང་མ། དེ་ལྟ་ད། ད་ལ་དྭགས་ལ་ལྟ་དོ། ང་ཚོ་ལ་དྭགས་ལ་དངོས་གནས་གསུམ་ཁམས་པ་ཡོད་རེད། ཨ་མདོ་ཡོད་རེད། དབུས་པ་ཡོད་རེད། གཙང་པ་ཡོད། དེ་ན་མངའ་རིས་མི་འབོར་མང་ཤོས་རེད། དེ་དཔེར་ན་ཅན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྟ་དོ། མངའ་རིས་མི་ག་ཚོད་སླེབས་ཤག་ལ་དྭགས་ནང་ནས་ག་ཚོད་སླེབས་ཤག་མངའ་རིས་མི་མང་། གཞིས་ཆགས་ཡིན་པ་ནི་སྤྱི་མཉམ་རེད། རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། མང་ཤོས་རེད། ད་ནང་བཞིན་གྱི་བྱང་ཤར་ཕྱོགས་ལ་ཡོད་རེད། བྱང་ཕྱོགས་ལ་ཡོད་རེད། གཞིས་ཆགས་མང་ཤོས་ལ་དྭགས་དེ་གང་ཅི་འདི་རྗེས་ལུས་ཐེབས་རེད། ལ་དྭགས་དེ་ནང་ནས་མངའ་རིས་གང་ཅི་རྗེས་ལུས་ཐེབས་རེད། ལ་དྭགས་ནང་ནས་ཕྱི་རྒྱལ་ཡུལ་གྲུ་ཁག་སླེབས་མཁན་ནང་ལ་དྭགས་ནང་ནས་1%་2་ཡིན་འགྲོ་ཧ་ལས་ན། དེ་རེད། དེ་ཚང་མ་ཁོ་ཚོ་གཉའ་གཡོག་ལ་བཞག་གི་འདུག་ཨ། དེ་འདི་པར་ག་ཚོད་དཀྲུག་བསྡད་ཀྱི་འདུག་ཨུ་པ་དང་གཙང་པ་གི་རྒྱུག་ཁྱི་ཕྱིན་ནས་མངའ་རིས་མི་ལ་ནེམ། དེ་ནི་ང་གཅིག་གཅིག་རེད། གཉིས་གཉིས་རེད། ང་འདི་ལ་དྭགས་ལྕོག་ལམ་ས་རེད། ང་བསོད་ནམས་གླིང་རེད། དེ་གི་རྒྱབ་སྐྱོར་ཞུ་ཡོད། དེ་རྩ་བ་ཉིད་ནས་མ་རེད་དོ་བ། དེ་ལས་ཀ་བྱེད་མཁན་དེ་ལ་ད་དེ་འདྲས་རེད། ལས་ཀ་བྱེད་སྟངས་དེ་ཚོ་འཆར་གཞི་བྱས་ནས་དེ་ཚོ་ང་ཚོ་མངའ་རིས་མི་དེ་ཚོ་བསམ་བློ་བཏང་དགོས་རེད་དོ། ད་ལྟ་འདི་གི་ངས་སྐད་ཆ་བཤད་བསྡད་ཀྱི་ཡོད་དེ་སྐད་ཆ་འདི་སྒང་ལ། དབུས་མངའ་རིས་སྤྱི་མཐུན་ཚོགས་པ་ནས་བྱས་ནས་ད་ལྟའི་གི་མངའ་རིས་ཀྱི་སྤྱི་འཐུས་ནང་ལ་ཡོད་བསྡད་མཁན། ད་སོ་དངོས་གྲུབ་རྡོ་རྗེ་ག་འདྲས་བྱས་སོང་། མི་འགྱུར་རྡོ་རྗེ་ག་འདྲས་བྱས་སོང་། ད་ལྟ་དོན་གྲུབ་བཀྲ་ཤིས་འདུག་བ། འདས་པའི་ལོ་ངས་སྔོན་མ་ལབ་སོང་། མ་འོངས་ལུང་བསྟན་ཡིན་ལབ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་སྐུ་ངོ་པད་མ་འབྱུང་གནས་ལ་ག་རེ་བྱས་སོང་། ལོ་མང་པོ་ཞབས་ཕྱི་ཞུས་རེད། གཡག་ལ་དུ་བེད་སྤྱོད་ཡག་ཐག་དང་པོ་ཉིད་ལ་ཁོང་ཚོ་མཉམ་དུ་འབྲེལ་བ་བྱས་རེད། ཟམ་གདོང་བླ་མ་ལ་གཙོ་བོ་བྱས་པའི་ཟམ་གདོང་བླ་མ་བྱས་ནས། བྱས་རེད། ད་གཡག་ལ་གཡུག་སོང་། ངས་སྔོན་མ་ལབ་སོང་། མངའ་རིས་མི་ལ་ཟམ་གདོང་བླ་མ་གིས་མི་དང་ཕར་བཞག་ཁྱི་ལྡིང་བཞག་གི་མ་རེད། གཡོག་པོ་བཀུར་ཡ་མ་ཤེས་མ་གཏོགས་ལས་ཀ་བྱས་མ་བེད་སྤྱོད་མེད་ན་གཡུག་བཞག་གི་རེད། འདི་རེད་ལབ་སོང་། ད་ང་ཚོ་འདས་པའི་ལོ་རྒྱུས་ནང་ལ་ལྟ་ད། ད་ལྟའི་ལྟ་ད། ད་དབུས་གཙང་ཆོལ་ཁ་གིས་ག་རེ་བྱེད་ཀྱི་འདུག་དབུས་གཙང་ཆོལ་ཁ་གི་ལས་ཀ་བྱེད་སྟངས་ལྟ་ད། སྤྲད་དགོས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་གཙོ་བོ་དེ་ནང་ནས་སྐུ་ངོ་པད་མ་འབྱུང་གནས་ཚོགས་གཙོ་རེད། ཐུགས་རྗེ་ལེགས་འབུལ། འཚམས་འདྲི་བཀྲ་ཤིས་བདེ་ལེགས། ཅིག་ཁ་ལག་ཅིག་མེད་ན་རེད། ཇ་ཅིག་མེད་ན་རེད། ཅིག་འགྲོ་ལ་གལ་མི་འདུག་ཨ། ད་ཁྲིམས་དཔོན་རྫུན་མ། དྭགས་པོ་བསོད་ནམས་ནོར་བུ་ལ་ག་རེ་བྱས། གཟེངས་རྟགས་ཕུལ་བྱས་སོང་ཨ། ད་ང་ཚོ་མངའ་རིས་མི་མང་གང་བྱས། ང་ཚོ་མངའ་རིས་མི་མང་དུམ་བུ་གཉིས་གསུམ་བཏང་གི་འདུག་བ། དུམ་བུ་གཉིས་ལ་འགྲོ་སོང་ཨ། དེ་རེད། ད་ལ་དྭགས་ནང་ད་ལྟ་ང་ཚོ་ལ་དྭགས་ནང་ལ་ང་ཚོ་བོད་པ། དེ་ནང་ནས་མངའ་རིས་མི། དུམ་བུ་དགུ་ལ་བཏང་ཡ་བསམ་བློ་བཏང་གི་འདུག་བ། ད་མངའ་རིས་མི་གཉིས་འཚོལ་དགོས་རེད་ལ་རྒྱུ་མཚན་དེ་རེད། ང་ཚོས་ལྟ་དགོས་རེད་ད། ཆ་ཚང་ལྟ་དགོས་རེད་ད། འདས་པའི་ལོ་རྒྱུས་ནང་ལ་བོད་གཞུང་དགའ་ལྡན་ཕོ་བྲང་ཆགས་ནས་བྱས་ན། རྒྱལ་བ་རིན་པོ་ཆེ་བོད་གཞུང་དགའ་ལྡན་ཕོ་བྲང་ལ་མངའ་རིས་མི་མང་ལྷག་ཙམ་ཡོད་མ་རེད། ལོ་360 ད་ལོ་400ལྷག་ཙམ་མངའ་རིས་མི་མང་གི་བྱས་རྗེས་ཚོ་ལ་ན། མི་དེ་ཚོ་ག་ལ་འདུག་མངའ་རིས། མངའ་རིས་གླེན་གཏོང་། མངའ་རིས་མི་ལ་གཅིག་གཅིག་ཡོད་མ་རེད། མངའ་རིས་མི་གཅིག་གཅིག་ལ་མངའ་རིས་མི་ཁོ་རང་མི་འདུག་ལབ་ད། ངས་ང་ཚོས་མང་པོ་སྐད་ཆ་བཤད་དུས་ག་ལབ་དགོས། བོད་གཞུང་དགའ་ལྡན་ཕོ་བྲང་ཟེར་མཁན་དེ་མངའ་རིས་མི་གི་བྱས་རྗེས་ལག་ལ་ཡོད་ཁོ་རང་ཡོད་མ་རེད་ལབ་དགོས། བོད་གཞུང་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་ལོ་360 དགའ་ལྡན་ཕོ་བྲང་བཙུགས་ནས་ད་བར་དུ་མངའ་རིས་མི་མང་ག་རེ་ཤེས་སོང་། དེ་ཚོ་ཧ་གོ་དགོས་ར། དེ་ཚོ་གནད་འགག་དེ་ཚོ་ཧ་གོ་དགོས་ར། བོད་གཞུང་ལས་བྱེད་ང་ཡིན། བཀའ་ཟུར་ཡིན། གཅིག་གཅིག་ཡིན། བོད་རྒྱ་ཞི་མོལ་གྱི་གཅིག་ཡིན། གཅིག་ད་གོང་མང་པོ་ད་གཅིག་མང་པོ་ཞིག་འགྲོ་ས། བོད་ལ་ལྟ་སྐོར་བྱེད་ས། མངའ་རིས་ལུང་པ་ལ་གོམ་པ་བརྒྱབ་འདུག་བས། བསམ་བློ་བཏང་ད། ང་རང་ཚོ་ནང་ལོགས་ག་དུམ་བུ་གསུམ་འགྲོ་ན་དུམ་བུ་གསུམ་འགྲོ་ན་བཞི་འགྲོ་ན། འདི་ང་ཚོ་རུག་རུག་བྱས། ཁ་གཅིག་ལ་སྒྲིལ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ད་ལྟ་དབུས་ཀྱི་མངའ་རིས་དེ་ལས་ཀ་བྱེད་སྟངས་ལྟ་ད། དེ་ཚོས་ཀྱི་བསམ་བློ་བཏང་། ཨིན་ཇིའི་སྐད་དུ་ན་པོ་ལི་ཊི་ཀལ་ཌི་ཛའིན། པོ་ལི་ཊི་ཀལ་ཌི་ཛའིན་བྱེད་ཀྱི་འདུག་བ། ཌི་ཛའིན་བཟོས་ནས། དེ་རིང་ག་འདྲ་ཆགས་ཤེས་དང་། ད་རྗེས་ལ་ལྟ་ད། ད་གྲོས་ཚོགས་ལ་ག་འདྲ་ཆགས་སོང་ད། ང་ནི་དྲང་པོ་བཤད་དཔེ་མ་སྲིད་ཀྱི་བློ་ཕམ་བྱུང་སོང་ད། ཁོང་ད་ལྟ་འདི་སོག་དངོས་གྲུབ་རྡོ་རྗེ་ལ། ལས་ཀ་བྱེད་སྟངས་ལྟ་སྟངས་ན་ག་འདྲ་སྡུག་ཅག་བྱས་སོང་། བྱེད་སྟངས་ད་གང་ཡོད་མ་རེད། ཁོང་རིགས་འདི་བྱེད་རེད། ཡིན་ན་ཁོང་གཅིག་པོ་མ་རེད་བ། ཨ་མདོ་དེ་ཚོ་ག་ཚོད་སྡུག་ཅག་བྱས་ཡོད་རེད། ཁམས་པ་ཡིས་ག་རེ་བྱས་ཡོད་རེད། དབུས་པ་ཡིས་ག་རེ་བྱས་ཡོད་རེད། གཙང་པ་ཡིས་ག་རེ་བྱས་ཡོད་རེད། གཙང་པ་མི་མང་དང་དབུས་པ་མི་མང་ག་རེ་བྱས་ཡོད་རེད། དེ་འདྲ་བྱེད་ཐུབ་ཀྱི་མི་འདུག་ད་ང་ཚོའི་མི་ལ་ལྟ་ད་ཡར་སླེབས་འདུག་ག་ལ། སུས་ན་དགའ་གི་རེད་བ། ནང་ལོགས་ཁྲ་ལ་ཕྲན་བུ་ཡོང་སྲིད་ཀྱི་རེད། ཡར་སླེབས་ན་སུས་ན་དགའ་གི་རེད་བ། དཔེར་ན་ཆ་བཞག་ན་སྐུ་ངོ་གི་ལངས་ཕྱོགས་དང་ང་ཚོའི་ལངས་ཕྱོགས་ཁག་ཁག་ཡིན་ན་མངའ་རིས་མི་གཅིག་ཡར་སླེབས་ན་སུས་ན་དགའ་གི་རེད་བ། དེ་བྱས་རྗེས་རེད་བ། ད་མངའ་རིས་མི་མང་དེ་འདི་གང་བྱས་ན་མི་གཅིག་གི་ལས་ཀ་བྱེད་སྟངས་ལ་ལྟ་ནི་མངའ་རིས་མི་མང་ལ་གྱོང་རག་རེད་དེ། མངའ་རིས་གཞིས་བྱེས་གཉིས་ཀྱི་མངའ་རིས་ལ་གྱོང་རག་རེད། དེ་གི་ལོ་རྒྱུས་ནང་ལ་བསྡད་གི་རེད། མངའ་རིས་ཤི་གསོན་གཉིས་ཀྱི་དཀའ་ལས་རྒྱག་དགོས་འདི་ལ་ནག་བསུབ་ཆགས་རེད་ད་དེ། དེ་འདྲས་བྱས་ད་ག་འདྲས་སྐུ་ངོ་ལ་ག་འདྲས་བྱས་སོང་། སོག་དངོས་གྲུབ་རྡོ་རྗེ་ལ། ཡར་ལངས་ནས་ཝོག་ཨའུཊ་བྱས་ནས་འགྲོ་སོང་བ། འོ་འདི་རེད། ད་ད་ལྟ་ལྟ་དེ། ཉི་མ་ད་ལྟ་དོན་གྲུབ་བཀྲ་ཤིས། བེད་སྤྱོད་བཏང་གི་འདུག་བ། ད་བེད་སྤྱོད་ཡར་ལ་ལྟ། གལ་སྲིད་ཕ་ནི་མ་ཐོབ་པ་ཡིན་ན། ད་ཁོ་ཚར་ཚར་རེད། ད་འདི་རྗེས་ལ་མར་སླེབས་ཀྱི་རེད་ག་ལེ་ག་ལེ། ད་ལྟ་འདི་ག་རེ་ཟེར་བ། མི་འགྱུར་རྡོ་རྗེ་ལ། སླེབས་ཀྱི་རེད། ད་འདི་རྗེས་ལ་ཁོ་ཚོ་བེད་སྤྱོད་བྱེད་ཀྱི་རེད། འདི་བྱས་ནས་ང་ཚོ་སྔོན་མ་ནས་ངས་མ་འོངས་ལུང་བསྟན་ངས་བཤད་ཡིན་པ། འདི་འདྲས་མ་རེད་འདུག་ཨ། ཁོ་ཚོ་འདི་འདྲས་བྱེད་ཀྱི་འདུག་ཨ། བསམ་བློ་བཏང་ང་ཚོ་གཅིག་བྱེད་དགོས་འདུག་ཨ། ད་གལ་སྲིད་གཉིས་དེ་གི་ཁྱེད་རང་ཚོ་འཇོན་གྱི་མེད་པ་ཡིན་ན། དབུས་ཀྱི་ངེད་ཀྱི་སྐད་ཆ་གང་བཤད་ཀྱི་ཡོད་དེ་དབུས་དང་ག་བ་ལ་བཀྲམ་ན་འགྲིག་ས་རེད། མངའ་རིས་མི་མང་ལ་བཀྲམ་ན་འགྲིག་ས་རེད། དེ་རིགས་སྐད་ཆ་དེ་ཚོ། གལ་སྲིད་དབུས་ཀྱི་འཇོན་གྱི་མེད་ན་ད་ལ་དྭགས་ལ་ལྟ་དང་། ལ་དྭགས་ལ་བུ་མོ་ཅིག་ང་ཚོ་གི་བྱང་ཐང་ཕྱོགས་ལ་ར་ལུག་མང་པོ་ཤི་འདུག་འདི་ཚང་མ་མངའ་རིས་མི་རྐྱང་རྐྱང་རེད་བ། དེ་སེམས་ཅན་དེ་གང་ཞིག་རྗེས་ལ། སྤྱི་ཟུར་ ཀུན་དགའ་ཚེ་རིང་ལགས་ཀྱིས་དང་ད་ག་ནང་བཞིན་ཁོང་ཚོ་ཁ་ཤས་ཀྱིས་མངའ་རིས་མི་ཚང་སྐྱོ་བ་སྐྱོ་བ་དེ་ཚོ་ལ་ཁང་པ་བརྒྱབ་ནས་འགྲིག་གི་ལབ་འདུག་ག། དོན་གྲུབ་བཀྲ་ཤིས་ཡག་པོ་རེ་བྱེད་མི་འདུག་བ། དཔེ་སྐྱོ་བོ་རེད་བ། ལས་ཀ་བྱེད་སྟངས་འདི་འདྲས་རེད། ཁོ་རང་མཁས་པ་ཡིན་ན་བྱེད། དམངས་ལ་ལྟ་དགོས་རེད་བ། གལ་སྲིད་ཁྱེད་རང་ཚོ་ཐུབ་ཀྱི་མེད་ན་ཐུབ་ཀྱི་མི་འདུག། རྐུབ་བཀྱག་ལྕགས་རྐུབ་བཀྱག་ལ་བསྡད་དགོས་མ་རེད། ཕར་ཐོན་ཤོག་ལས་ཀ་མེད་ན། དངོས་གནས་ལན་གཅིག་བོད་མི་མང་སྤྱིའི་ཆེད་དུ་བྱེད་དགོས་རེད། བྱེ་བྲག་སུ་མངའ་རིས་མི་མང་ལ་བསམ་བློ་བཏང་དགོས་རེད་བ། དེ་འདྲས་ཅིག་མེད་ན་ག་འདྲས་རེད། ཤ་ལ་ཁྱེར་ན་རུས་པ་མི་ཁེངས་མི་དེ་འདྲ་ག་འདྲས་རེད། མི་སུ་ཡིན་ན་དངོས་གནས་ཤ་ལ་ཞུས་ན་རུས་པ་ལ་ཁེངས་རེད་བ། དེ་བསམ་བློ་བཏང་དགོས་རེད་བ། དེ་མི་འདུག་བ། སོ་སོ་རྐུབ་བཀྱག་རང་བསམ་བློ་བཏང་གི་འདུག་བ། གལ་ཏེ་གཉིས་ཏེ་གི་ཁྱེད་རང་ཚོ་འདི་འཇོན་གི་མེད་པ་ན། རྡ་རམ་ས་ལ་དབུས་ཀྱི་མངའ་རིས་སྤྱི་མཐུན་ཚོགས་པ་གི་འཇོན་གི་མེད་ན་འདྲ་ན། ང་ཚོ་ཁ་མི་འདུག། ང་ཚོ་བྱང་ཨ་མེ་རི་ཀ་མངའ་རིས། ང་ཚོ་མངའ་རིས་ཚོགས་པ་བཙུགས་བཞག་གི། གཞུང་འབྲེལ་མ་ཡིན་པ་ཨ་རི་བཙུགས་ནས། དེ་ནས་མངའ་རིས་མི་མང་གི་སྤུ་གུ་རེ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 ་སློབ་སྦྱོང་ག་འདྲས་སླེབས་འདུག། བྱང་ཨ་མེ་རི་ཀ་ལ་ཁེ་ན་ཌ་ཡིན་ན་རེད། ཨ་རི་ཡིན་ན་རེད། ག་འདྲས་སྤུ་གུ་རེ་རེ་ང་ཚོ་ལས་ཀ་བྱེད་ཆོག་གི་རེད་འདི་ཐོག་ལ། བྱང་ཨ་མེ་རི་ཀ་མངའ་རིས་ཚོགས་པ་བཙུགས་གི། དབུས་ལ་རྩ་བ་ཉིད་འདྲ། དབུས་ཀྱི་ལས་ཀ་བྱེད་སྟངས་རྩ་བ་ཉིད་འགྲིག་གི་མི་འདུག། དབུས་ཀྱི་ལས་ཀ་བྱེད་མཁན་མི་སུ་དང་སུ་སླེབས་པ་ཡིན་ན། ད་ལྟ་བར་དེ་འདྲས་རྐྱང་རྐྱང་རེད། ད་2011ལ་རྩིས་རྒྱག་ད། སྡུག་ས་ནས་བསམ་ན་2011ནས་འགོ་བཙུགས་སོང་། 11ནས་གཅིག། 15ལ་གཅིག། 20ལ་གཉིས། ད་20ལ་གསུམ། ག་ཚོད་སོང་། ལོ་15་16ང་ཚོ་ལ་དེ་འདྲས་སུ་མགོ་སྐོར་བཏང་བསྡད་རེད། དེ་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། ད་དུང་གཅིག་ཀུན་སྤྱོད་གསུམ་གཅིག་ག་ལབ་རེད། ཕྱི་ནང་ཧ་གོ་གི་མི་འདུག་བ། ཕྱི་ག་རེ་རེད་ནང་ག་རེ་རེད་ཧ་གོ་གི་མི་འདུག་བ། ཕྱི་ནང་ཧ་མ་གོ་ན་དཔེ་སྐྱོ་རེད། དཀོན་མཆོག་གསུམ་སྐྱོ་རེད། མི་གིས་ལབ་ཀྱི་རེད་བ། དེ། ད་ཁྱོད་ཚོ་ལས་ཀ་བྱེད་སྟངས་དེ་འདྲས་རེད། ག་རེ་ཡིན་ན་མིན་ན། དེ་ང་ཚོ་ཚོགས་པ་བཙུགས་ཀྱི་ཡིན། ཨོ་མངའ་རིས་མི་མང་ལ་ཕན་ཐོགས་པ་བྱེད་ཀྱི་ཡིན། དེ་ནང་ནས་ལ་དྭགས་ཕྱོགས་ལ་ཕན་ཐོགས་པ་བྱེད་ཀྱི་ཡིན། དེ་ནི་རྒྱ་གར་བལ་ཡུལ་ག་བ་ཡིན་ན་གྲོང་པ་རེ་རེ་ལ་འོ་ནས་སུ་སྤུ་གུ་རེ་རེ་སློབ་སྦྱོང་བྱས་ནས་ཨ་རི་ཁེ་ན་ཌ་ག་བ་ནས་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན། སློབ་གྲྭ་ཐོག་ནས་བྱེད་དགོས་འདུག། དེ་མེད་ན་ནི། ད་ང་ཚོ་རི་སེ་ཊལ་མེན་ཊི་ལབ་ཡོད་རེད་བ། Tibetan Refugee Resettlement ལབ་ན་ད་རེ་ཕུ་ཇི་མང་པོ་ཡོད་རེད་བ། དེ་འདྲ་བྱས་ན་ང་ཚོ་ཚོགས་པ་བཙུགས་ནས་ང་ཚོ་ལས་འགུལ་བྱེད་ཀྱི་ཡིན་འདི། འདི་ད་ལྟའི་འདི་ད་དེ་འདི་ཡིན་ད། མངའ་རིས་དབུས་ཀྱི་འདི་ལ་ཡིན་ད། དབུས་མངའ་རིས་སྤྱི་མཐུན་ཚོགས་པ་དང་གཅིག། དེ་ནང་དོན་གྲུབ་བཀྲ་ཤིས་དང་ད་ནང་ད་ལྟའི་གི་ཁོང་ཚོ་གི་སྤྱི་འཐུས་ནང་ལ་ཡོད་དེ་ངས། སོག་སྟོན་དངོས་གྲུབ་རྡོ་རྗེ། མི་འགྱུར་རྡོ་རྗེ་ཁོང་ཚོ་ལ་ཡིན་ད་འདི་ད་འདི། འདི་སྤྲད་བཞག་ཡོད་དོ། འོ་དེ་འདྲ་ཡིན་ད་ཁྱོད་ཚོ་ལས་ཀ་བྱེད་སྟངས་འདུག་ན། འོ་འདི་རེད། ཨ་ནི་དེ་ནང་ལ་ད་ལྟ་ང་རང་ཚོ་མངའ་རིས་ཁ་ཤས་དུམ་བུ་གཉིས་གསུམ་དེར་འགྲོ་ཡོད་རེད། ང་ཚོ་ཚང་མ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་བོད་མི་མང་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་བཀའ་བརྩི་དང་བརྩི། དངོས་གནས་སུ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་སྐུ་གསུང་ཐུགས་འཕྲིན་ལས་ག་རེ་ཡིན་ན་ང་ཚོ་བརྩི་དགོས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། ཚེ་འདི་ཕྱི་གཉིས་ཆ་ལ་བསམ་བློ་བཏང་དགོས་རེད། དེའི་སྒང་ལ་ང་ཚོ་གང་བྱས་ན་དེ་ནི་མངའ་རིས་མི་མང་དེ་ཤུགས་རྒྱབ་དོ། དེ་ནི་མངའ་རིས་མི་མང་གཞོན་སྐྱེས་ཡར་སླེབས་འོ་དོ། ད་ལྟ་ང་ཚོ་གཞོན་སྐྱེས་སླེབས་འོ་དོ། ད་ལྟ་ང་ཚོ་མངའ་རིས་དུམ་བུ་གཉིས་ལ་འགྲོ་དེ་ད་ང་ཚོ་གཅིག་བྱེད་འོ་དོ། ང་ཚོ་ག་དུས་ནས་ཨུ་པ་དང་གཙང་མ་རྐུབ་ལ་འགྲོ་དེ་ན་ཆོས་ཡོང་བ་མི་གི་རང་ཚུགས་བརྟན་པོ་བརྩི་ཡོང་མ་རེད། དངོས་གནས་ནས། ཕྱི་ནང་ཧ་གོ་དེ་ང་ཚོ་ཚང་མ་གལ་ཆེན་པོ་རེད། ད་ཕྱི་ག་རེ་ནང་ག་རེ་ཧ་གོ་རེད། ད་ད་ལྟ་ངས་དེ་སྐད་ཆ་ག་རེ་བཤད་དེ་ཕྱི་མ་རེད་ནང་རེད། ནང་ར་བའི་དཀྱིལ་འཁོར་རེད། དེ་བྱས་ནས་ངས་བཤད་བསྡད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནི་ང་ཚོ་རྗེས་ལ་ག་ལེ་ག་ལེ་སྐད་ཆ་གྲོས་མོལ་བྱེད་ཀྱི་བྱེད་ཀྱི་ང་ཚོ་རྗེས་ལ་ཚོགས་ཆུང་ཡོད་ན་རེད། ཚོགས་པ་རེད། ང་ཚོ་བཙུགས་ཐག་ཆོད་བཙུགས་ཀྱི་བཙུགས་ཐག་ཆོད་བཙུགས་ཡིན། ད་ད་ང་ཚོ་བྱང་ཨ་མེ་རི་ཀ། International བྱང་ཨ་མེ་རི་ཀ་མངའ་རིས་ཚོགས་པ་ལ་འདི་འདྲ་བཙུགས་ཀྱི་ཡིན་ད། རྒྱལ་སྤྱིའི་མངའ་རིས་ཚོགས་པ་ལ་བཙུགས་ཀྱི་ཡིན། དེ་དེ་ན་གཞིས་བྱེས་གཉིས་ཀྱི་མངའ་རིས་ཀྱི་ཚོགས་འདུ་དེ་ད་དེ་རྡ་རམ་ས་ལ་དབུས་ཀྱི་མངའ་རིས་སྤྱི་མཐུན་ཚོགས་པ་གས་སྐུ་འཇོན་མོ་ལས་བྱེད་དེ་ཚོ་དངོས་གནས་ན་ཡིན། མགོ་ག་རེ་ཡིན་རྐུབ་ག་རེ་ཡིན་ཧ་མི་གོ་དེ་འདྲ་རེད་ཤག། ལས་ཀ་བྱེད་སྟངས་དེ་འདྲ་རེད་ཤག། ཁོ་ཚོས་ལངས་ཚུགས་བརྟན་པོ་མི་འདུག་བ། འོ་ད་འདི་ཡིན། ད་ངས་སྐད་ཆ་བཤད་དགོས་དེ་འདྲ་ཡིན། གནས་སྟངས་འདི་འདྲ་ཡིན། དེ་ནི་རྗེས་ལ་ད་རྗེས་ལ་ད་ལྟ་འདིའི་སྔོན་ལ་ད་ལྟ་ག་རེ་ཟ། བོད་སྐྱོབ་ལབ་མཁན་འདི་གི་སྐད་ཆ་ཞུ་བཤད་ཀྱི་འདུག་བ། པར་བཏང་ནས་ཁོ་དོན་གྲུབ་བཀྲ་ཤིས་ཞུ་འཇོན་པོ་རེད། ཡག་པོ་རེད་ཞུ་བཤད་ཀྱི་འདུག་བ། ད་ང་ཚོའི་པར་འདི་བཏང་དེ་འདྲས་རེད་ལབ་འདུག་ག་ལ། ཁོ་རང་གི་ཁ་ནས་བཤད་བཅུག་གོ། ད་ང་ཚོ་ག་ལེ་ག་ལེ་བཤད་ཆོག་རེད། ཡིག་ཆ་ག་ལེ་ག་ལེ་སྟོན་ཆོག་གོ་རེད། འོ་ད་དེ་འདྲས་འདྲ་བོ་ཅིག་ཡིན། ལགས་ལགས། ད་ད་ལྟ་ཅིག་སྐད་ཆ་ཏིས་མང་དྲགས་མཁན་འདྲ་བོ་བྱུང་སོང་། གལ་སྲིད་ཤེས་འདོད་བྱུང་ན་ག་ལེ་དྲན་གི་དྲན་གི་བཤད་གི་བཤད་གི་བྱེད་ཀྱི་ཡིན་ལབ་ནས་ཞུ་ཡིན།